དགའ་སྤྲོའི་ཕོ་ཉ། གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་དམིགས་བསལ་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་འདྲ་ཅིག་ཡིན་ན། ལ་ལི་ཕ་སར་བྲག་འགོ་ནས་ཕེབས་པའི་ལ་ལི་རྒྱལ་ཁབ་རིམ་པའི་གི་རྒྱུན་འཛིན་པ་རྒན་བྱམས་པ་ཆོས་གྲགས་ལགས་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་མ་ཐུག་ནས་ཡུན་རིང་རེད་དེ་རེད། དེ་དེ་དེ། ད་འུ་གཉིས་ཕལ་ཆེར་ལོ་8 9 ཅིག་གི་སྔོན་ལ་ཐུག་ཡོད་རེད། རེད། དེ་རེད། ཡིན་ན་ཁྱོད་ཞིང་ཆེན་རིམ་པའི་གི་གཟུགས་མེད་རིག་གནས་ཤུལ་བཞག་རྒྱུན་འཛིན་པ་རེད་ག་ལ། རེད་རེད་རེད། ད་རྒྱལ་ཁབ་རིམ་པ་རེད་ས་ས། ཚ་ཚ་ཚ། དེ་འདྲ་ཞིག་གོ། རྒྱལ་ཁབ་གི་དེ་རེ་མ་གི་རྒྱུན་འཛིན་རེད་ནི། ད་ལོ་6 དེ་ཙི་རེད། ཨོ། ཡ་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 ཡ། དེ་མི་ཙི་རེད། ཡ་ཡ་ཡ། ད་མ་ཐུག་ཡུན་རིང་པོ་ཡིན་ན་ད་ལྟ་སྐུ་གཟུགས་ངོ་མ་དར་བདེ་མོ་ཚང་པོ་རེད་གི་གོ། དེ་འདྲ་ཞིག་རེད། གླུ་ལེན་རྒྱུ་དེ་གི་ཕལ་ཆེར་མི་ཚང་ལོ་རྒས་རྒྱུ་དེ་ག་ལེ་ག་ལེ་རྒས་ཐུབ་ཤེས་ས་མི་གི་གོ། ཨོ་དེ་རྫ་དེ་རྫ་དེ་ཡིན་ས་ཡིན་ད་ཡིན་ས་ཡིན་ད། ཨོ། གླུ་ལེན་ནས་ལོ་མང་པོ་རེད་ཚར་རེད་རེད། ཚར་ལེ་ཡ། ད། ཆུང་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 གོང་ནས་གླུ་ལེན་རྒྱུ་ལ་དགའ་ངན་པ་ཡོད་ལེ། སྤྲོ་སྐྱིད་དགའ་ཡོད་ལེ། དེ་ད་ཅིག་དགའ་ཡོད་མ་ཡོད་མ་ར་རོ་ཏི་ར་ལེ་ཨ་འགྲོ་འདི་ཞིག་ཙི་མི་ཙི་ད་ཅིག་གླུ་གི་འཁྲབ་སྟོན་ནང་འགྲོ་ས་དོ་ད་ཅིག་ཏི་ར་བའི་ས་ནང་ཆུ་བོ་རང་མ་ཐེ་ལེ། ད་དེ་སྔས་མ་སྔས་མ་ཙི་གི་ནང་ལ་ང་ནགས་ལས་ལས་ཁུངས་ཟེར་ད་རྒྱ་གི་ཟེར་ནི་ནི་ཅི་ཟེར། ནི་ནི་ཅི་ནགས་ལས་ལས་ཁུངས། ནགས་ལས་ལས་ཁུངས་སོགས་གི་ང་དེ་ནས་ང་དྲག་གི་ཐོག་ལ་སྒོ་སྲུང་རུ་བརྩི་བ་ཡ་འདུག་གི་དེར་དེ་ང་གི་རྐང་པ་དེ་བཅག་ཤར་ང་དེ་ནང་ལ་ལོ་ངོ་22 23 འདུག་གི་དེར་དེར་དེ་ནས་ང་ཚོ་གི་བྲག་འགོ་ལ་ད་འཁྱར་ར་ཆུ་བོ་ཚོ་བུ་བ་ཁྱེར་ཡ་དེ་གི་ནང་ལ་དེ་ནས་ང་ལ་མང་སེ་ཟེར་གྱི་དེ་ཆུ་དྲག་རེད་དེ་གི། དེ་ནས་ད་ད་རེས་ཧོ་ནི་ནི་ཅིག་གི་མགོ་ནས་ཧོ་གླུ་ཚོ་ལོང་རུ་གི་འགྲིག་གི་ཟེར་ང་ད་ཟེར། དང་པོ་ང་ཧོ་ཡ་ཟེར། དེ་ནས་དེ་ཞག་མ་སྐྱོ་གི་ད་ཅིག་ཏྱ་སི་འདྲི་ཚོ་ཕེ་བ་ནི་ཁེ་དེ་ད་སློང་ཉིན་རི་ཚོ་ལི་ཡ་ཨེ་ཟི་ཏེལ་དེ་ང་ཟི་ཏི་དེ་ཨ་བོ་ཅིག་ཁག་རྡོ་ལི་དུ་ཀོ་ཅིག་ཙི་ལ་ཅིག་ངར་ཏི་འདི་ནི་ངར་དུ་མདོག་ངེ་ཙི་ཡ་ནོ་ཏྲ་གི་ང་འགྲོ་མི་འདུག་ད་ང་འགྲོ་མི་ཟེར་ང་ད་ཟེར། དེ་རྗེས་མ་ཕ་ནས་འཁྱར་ར་ནང་དེ་ནས་བྲག་འགོ་རྫོགས་སུ་དུས་ལས་ཀི་རུ་རུ་སུ་སུ་གོ་ཧྲེ་གོ་ཧྲེ་གི་དེ་ནས་གླུ་བ་བྲག་གི་སྟག་ལས་འདི་ཨ་ཁྱེར་གི་ང་ཕ་ནས་ཕི་མགོ་ཧར་ལྟ་འདི་ཨ་དེ་ཉན་དེ་དེ་ཨ་ཕ་ཕོ་ང་འགྲོ་མ་ཐུབ་ང་སྐུ་ཡ་ཆེ་མི་ཟི་ང་གི་སྙིང་སྟོབས་ཙི་གི་བ་དེ་ང་ངག་ཏུ་གི་བ་ཐག་ཆོད་རེད་ཟེར་ང་དེ་རེད་ང་དེ་ར་སོབ་ཀྱི་གོ་མྱོང་། རེད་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 ཡ། སྙིང་སྟོབས་གི་མ་བ་དེ་བས་ང་དེ་གི་བ་ས་ཡི་དེ་རེད། ཨ་སོ་དེ་སོ་བཞག་ཡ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 ། ང་སྙིང་སྟོབས་དེ་གི་ཨ་བ་མི་ཟི་ད་ངག་དེ་གི་ང་ལོག་སྟོབས་དེ་གི་ང་བ་ཤག་ཤག་རེད། ཨ་ཕ་ཕོ་ང་ད་རེས་འགྲོ་གུ་མ་ཆེ་ས་ང་དེ་འདྲ་བསམ་མྱོང་གོ། ཡ་ཡ་ཡ་ཡ། དེ་གི་བྲག་འགོ་སུ་གི་ཆ་ར་ཁྱོད་རྒྱལ་ཁབ་ཞིང་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཆི་འདྲ་ཟེར་ནས་ཁྱོད་རིག་སོང་ཟིག་གོ། ད། བདེན་ཆ་ལུགས་མ་དེ་རེད་གོ། ཆོས་སྲིད་ལུགས་མ་ལ་དེ་ནི་ང་དྲག་ལག་གི་འཁྲབ་སྟོན་རྩི་བའི་དེ་འཁྲབ་སྟོན་བི་ཡ་ནི་ཁེ་དེ་དུས་ཀྱི་ནང་ལ་བྲག་འགོ་རྫོགས་སུ་མི་གི་ཡག་ཅག་འདྲ་དོ་ལི་ཐང་འདྲ་འདྲ། དེ་སྔ་མ་བདག་གི་ཞིག་གི་ད་དེ་འདྲ་མི་འདྲ་གི་རྫོགས་ཁག་མང་པོ་ཡིན། ས་ཆ་མང་པོ་གི་ས་ཆ་མང་པོ་གི་མི་དེ་གི་ཡ་དེ་བྲག་འགོ་རྫོགས་གི་ནང་ལ་ད་ཅིག་གི་དེ་འཁྲབ་སྟོན་བི་ཡ་དེ། དེ་བས་ཡ་ནི་ཁེ་དེ་ནི་ང་དེ་ནང་ནས་དེ་དཔའ་དར་ཚུ་ལ་རག་བཞག་ར། དེ་ནི་དཔའ་དར་རག་དེ་ནི་དེ་གི་ནང་ནས་ད་ཅི་ལོ་དང་དྲུག་དང་གཅིག་ཟིག་གི་རྒྱུན་འཛིན་བའི་དགེ་རོགས་དང་དེ་ནི་མ་འོངས་པ་ད་ལ་ཧྲི་ཧྲི་བའི་དགེ་རོགས་ད་བཤད། འོ་ད་རེ་སོབ་ཀྱི་ད་ད་ང་ཚོ་གི་བོད་འདྲ་བརྩིས་ན་ཕ་ཨ་བའི་ཨ་མྱེས་གི་འབྲུ་ལྟོ་ལུས་ལྟོ་ད་འདི་འདྲ་ཡུལ་ལས་དེ་ད་འདི་འདི་ར་བ་ཁྱེར་དགོས་ཀྱི་དེ་བསྟན་པ་མྱང་འགྲོ་སོབ་ཀྱི་གི་རོགས་གི་བསམ་པ་ནང་ལ་དེ་ར་དྲན་མྱོང་དེ། ཨ་སྐྱིད་དགའ་ད་འདི་ཡི་རྒྱུ་མཚན་བརྩིས་ན་ཆི་འདྲ་འདྲ་གི་ང་འདྲ་བརྩིས་ན་དགའ་ངན་པ་ཟེར་རྒྱུ་ད་ད་ཆི་འདྲ་རང་ལ་ལོ་རྒྱུ་ད་ལ་ཀྲུ་ཆབ་ཀྱི་ད་ཙི་ཏྲ་ལ་ཏུ་ཧྲི་ཙི་འགྲམ་ན་ཡག་ཏུ་ཡ་སོབ་ཀྱི་དེ་འདྲ་གོ་མྱོང་། ཡ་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 ཡ། དེ་ནས་དེ་འགོ་དེ་ནས་དེ་རྫོགས་གི་ང་དེ་ལ་ལོ་ས་ནང་ལ་ག་ཡིན་སྨན་ཚ་ལ་པེ་ཅིན་ཧྲང་ཧའེ་ད་འདི་རྒྱ་ཡིག་གི་རེ་རེ་ཐོག་ཐོག་ལ་མ་ཐི་བསམ་པ་ལ་མེད། འོ་དེ་དེ་འདྲ་མང་པོ་ནང་ཚིག་ལས་དེ་ད། རྗེས་མ་ག་ལེ་ལི་གོ་ལེ་ལ་ད་ང་ལ་ང་ཚོ་གི་ཝུ་ལ་མུ་ཆི་ཚོ་ཀོང་ཀྲག་གི་ཉིན་ཁ་པར་ཐེར་གི། ཨ་བའི་ཨོ་ཀ་དེ་ཡུ་ཟེར། ང་ཕ་ཡི་ཡུ་ད་ར་ཚུ་དེ། ཨ་ཧོ་སང་ཉིན་གནངས་ཉིན་མེ་ཤི་མ་ཉེ་དུ་མེ་ཁྲེན་དུ་ཤོག་ཧོ་པབ་ཁྲེ་ཨ་གུ་ན་པབ་ཁྲེ་ཅི་ཡ་ཕོ་ཤོག་གོ་ཟེར་ང་ལ་དུ་ཟེར། ཨོ་ཡ། ཨོ་ཡ་ཟེར་དེ་ནི། ཆི་ཚོ་བསྟན་དག་ཡོད་ལ་ཇི་དེ་ད། ཧོ་ཁི་འདའ་མ་པལ་གི་ན་མི་ཚོ་ཧོ་ཅོ་རུ་ཧ་མེ་ཁོ་ནི་ཁྲེན་དུ་འདུག་ལེའུ་དེ་ནི་ཁི་ཁ་པ་ཧ་མ་ ཁྲིན་ཏུ་དེ་རེ་ཁོ་ལ་ཧ་མ་རྒྱག་ཧོ་པར་ཁྲོད་ཨེ་གི་ན་པར་ཁྲོད་ཨེ་ཅི་ལེ་ལེ་ཀྱ་ཤོག་ཟེར་ད་ཟེར། ཨོ་ཡ། དེ་ནས་ང་ཆོག་ནོ་ལ་ང་ཏྲ་འབྲུག་གི་བརྒྱ་དེ་ང་འབྲུག་ལས་རྒྱུ་དེ་ཨ་ཉེ་དེ་ཟེར། དེ་ནས་ང་མནའ་མ་འདས་ཟེར་རྒྱབ་དེ་ཨའི་ད་ལ་ང་རྟ་རྒྱུག་ཚོགས་པ་རྫ་རྟ་ངོ་གྲངས་ཚོགས་པ་ཟེར་ཡོད་དེ་གི་ནང་ལ་ཁ་པར་ནང་ལ་བརྫི་ཡ། དེ་ནས་ཁྲིན་ཏུ་འགྲོ་མཁན་སུ་ཡོད་ཡོད་ན་ང་སང་ཉིན་ཁྲིན་ཏུ་ཟེར་འགྲོ་གི་དེ་ང་ཚོ་བཞག་རོགས་གྱིས་ད་ཕ་བཟོ་པོ་གྲ་གྲ་སུ་འགྲོ་མཁན་ཡོད་བརྒྱ་ང་ཏི་ཟེར་བརྫི་དེ་ངའི་གི་རོགས་པ་ཟེར་གི་ཟེར། འོ་སང་ཉིན་འདུག་དེ་ཁོ་འགྲོ་ས་ལི་ལི་གོ། ཟེར་ང་ལྟ་ཟེར་དེ་དེ་ག་དྲི་ནང་འདུག་པོ་ཁར་ཙི་གི་ཁྲིན་ཏུ་པི་ལི་གི་ཨ་དེ་པོ་ཁྲེ་པོ་ཁྲེ་ཅི་ཡ་ཤོག་ཛ་ལི་དེ་ཟ་ཅི་ནི་ཏི་གི་བཞེས་ལི་གོ་ཏི་ག་དྲི་ལ་ནི་ཏི་གི་གི་ཛ་ལི་མ་རེད་དེ་ཅ་ཅ་ལོ་ཙི་མ་ཐི་དེ་ང་ཁྲིན་ཏུ་གི་ཨ་བས་ཀ་ཏི་ཡུ་ཇི་དེ་ད་ཁོ་སི་ངེ་ཐེ་ལོ་ཟེར་ང་ཀ་ཏི་ཡུ་ཇི་དེ་རུ་ཡུ་ཇི་ང་དེ་ས་ཆ་ཚུ་ཤེས་དེ་དེ་ནང་ཡོད་དེ་དེ་ནི་ང་གཉིས་དེ་ནང་པོ་ལི་དེ་དེ། ད་རེས་རྒྱལ་ཁབ་རིམ་པ་གི་རྒྱུན་འཛིན་པ་སུ་རེད་རེད། དེ་རེད་དེ་ང་རེད་ཚར་སོང་། རྒྱུན་འཛིན་པ་དེ་རེད་ང་རེད་ཚར་སོང་། དེ་ནས་ད་ཅིག་ང་ད་དེ་རུང་འདུག་ཨ་དེ་རེད། ང་གི་ཡ་ཟི་གྲོ་ཚུ་དེ་འདུག་ས་ཚིག་དེ་གི་གྲོ་ཚུ་དེ་རེད་ངས་གི་མྱེ་བཞག་ལས་ད་ཧོ་དེ་རུང་འདུག་ཟེར་བ་ཡ་ཚེ། དེ་དེ་ནི་མེད་ཁ་ཧེ་འདི་ཙེ་བ་བཤད་དེ་དེ་ནས་ང་ལ་དཀར་མཛེས་དྲུག་ལུ་ཧོ་ཤ། དེ་ནས་བྱམས་པ་ཆེ་དྲགས་གོད་ཆག་ཧུའེ་ཝུ་ཀྲུའུ་ཁྲ་འདྲེ་རེད་ཟེར། དེ་རེད་ང་ས་ཨའོ་ང་གཅིག་ཉེ་བཏང་ན་ཆུ་པོ་བཙུགས་སུ་ས་དེ་ཡེ་ལོ་ང་ཏི་ར་བཙུགས། དེ་ནས་ང་ལ་ཡེ་སོ་ལོ་ཙི་ལེ་ཟེར་ང་ཏི་ཟེར། ཨོ་ཡ་ཙི་དེ་ང་ལོ་ལོ་གི་ནི་ང་ལ་ཆུ་དགའ་དགའ་ཡིན་ལ་ཆུ་ལོ་ཅི་ལ་དཀའ་ངལ་ལ་ཡུག་ས་མེད། ལོ་ས་ཡེ་ལོ་བ་ཐི་ཡ་ཡིན་ནི་དེ་ཐ་ཆུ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 ་ཏི་གི་དེ་ཐི་ཡ། ཆུ་དུ་ལི་ལེ་ལོ། དེ་སྟག་ཤར་ལ་དུ་འདེད་གོ་ང་། སྟག་ཤར་ལ་ལེ། ཁྱེད་རང་འདེད་དགོས་ཤེས་གོ་སྟག་ཤར་ལ། སྟག་ཤར་ལ་དུ་དུ་འདེད་ཀྱི་རྩ་མི་འདེད་ཁ་ཤོག་མི་སྲིད་ང་སོན་འདེད། འདེད་དུ་ཡ། སྟག་ལ་ཤར་ལ་ལ་འགུ་ལ་ཞུ་ད་རེ་ལོས། སོ་ལ་ལོ་ལྟ་བུའི་ན་ལ་ཅི་ཟི་རེ་འོ། རྟ་ལ་འདོ་ལེ་ལ་ཀི་ཨོ་ལ་མི་ཆོ་རེ་ལོས། ལོ་ལ་ས་ར་གི་ན་ལ་ཅི་འགྱོ་རེ་འོ། མེ་ལ་པ་མ་ཚོ་ཀ་ལ་མི་ཏོ་རེ་ལོ། ཆ་ལ་ཟ་ཟེ་འབོ་ན་ལ་ཅི་ཡ་རེ་འོ། ད་ལྟ་ལས་དེ་རིང་ང་དེ་ཐད་ཀྱི་གཏན་མེད་པ་འགུལ་རྒྱབ་ཤོག་མེད་པ་ལ་གི་དེ་དེ་རིང་ངའི་རི་ཁ་ར་ཁ་ཚོ་ཤིག་སེ་ལོ། ཨ་གེ་གེ་གེ་ཟ་གེ་དེ་རིང་ཁྱོད་ང་གེ་ཟ་ང་ཨ་དེ་རིང་ང་དེ་ང་སྙིང་ང་ངའི་གི་རི་ཁ་ཨ་བས་དེ་རིང་ནི་ང་ལ་གེ་ཟ་མཁན་ཤེས་ཤེས་རེད་གོ་ཟི། ཨ་ཞུ་བྱམས་པ་དེ་ར་ཟ་བཅུག་མ་རེད་ཧོ། ཉེས་རྟགས་ཆད་པ་རེད་གོ། ཀ་ཡིན་འདི་ཉེས་རྟགས་ཆད་པ་རེད། ངག་གི་ད་དན་རྟགས་ཐེ་ལེ། ང་ད་ཆི་འདྲ་རུ་ཡག་ཏུ་ཟེར་ང་དེ་ར་རྫབ་ཉོ། ཡ་ཡ་ཡ་དེ། རྒྱལ་ཁབ་རིམ་པའི་ལ་ལུག་གི་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཟེར་རྒྱུ་དེ་མིང་ཆེན་པོ་ར། རེད། ཁྱོད་རང་གི་ཀ་དེ་དུས་ལ་དང་པོ་དགེ་ལ་དགེ་ལ་ཟེར་འོང་དུས་མ་གཏོགས་ཧ་གོ་མ་ཐུབ་ལེ། མ་ཐུབ་མ་ཐུབ། དེ་ཕ་ཡི་ཡ་འགྲོ་རེད་ལ་ཁྱིམ་ནང་བདག་པོ་ལ་ཨ་ཙི་ང་ད་ལྟ་ཐོག་གི་ཙི། དེ་ནས་ད་ང་ཀ་ཡི་སྨན་ཚ་འགྲོ་འགྲོ་ལ་དེ་ནས་དེ། ཅེ་མོ་པ་ར་ཡོད་དེ་འདྲ་གི་མྱི་ཆི་པ་འབེ་ཡ་རྫ་ལུ་གོ་ལེ་རེད། རེད། དེ་ཅི་ཚང་མ་བཀུར་དུ་མི་ཚ་དང་པོ་དང་ལ་མི་བཀུར་དུ། དེ་ང་རུ་ཆེ་ཐ་ཀ་ཡི་ཧ་མ་བཀུར་དེ་རྗེས་མ་དང་ང་དེ་ར་ཡི་ཅི་བཀུར་དེ་ནི་ད་གོད་ཆག་གི་རྒྱུ་མཚན་པ་ན་ཡུ་བ་ནི་ཁེ་དེ་ལུག་དུ་མི་དུ་མ་ཚ་རེད་ཟེར་ད། དེ་ནི་དེ་ང་གི་རོགས་པ་ང་ལ་རོགས་པ་ཚོས་ད་ཀ་དྲུག་གི་རྒྱུ་མཚན་པ་ཡིན་ཁེ་ཚོས་ང་ཏལ་ཏལ་རྫ་ནི། རོ་རོ་གི་མི་རིགས་ཆི་ཙི་ན་མི་རིགས་འགྲོ་སྟོག་ཏུ་ལི་ཆོག་ཅིག་གི་དུས་ཚོད་ཡོད་ལེ། དེ་དུ་འགྲོ་དགོས་ལེ། དེ་ར་བ་འགྲོ་དགོས་ལེ། ཟ་ང་རིགས་གི་རོགས་པ་ལ་ཡིན་ན་དུ་བཟའ་ལེ། ང་ར་ཡིན་ན་དེ་ནི་མེ་ལི་ཙི་ལམ་ཁ་ཡོད་ཆི་ཙི་ད་ང་ལི་འདི་ར་ཤི་ལོ་ཅི་འདི་ར་རེད། ནང་བསྟན་འདི་ར་རེད། ལོ་སྟོང་འདི་ར་གི་གུས་སྟོང་འདི་ར་གི་སྐད་ཆ་པ་འདི་ར་ཅི་དབུགས་འཐེན་སྟོང་འདི་ར་ཅི་ཟ་དེ་ དེ་ང་སྔར་གི་སྲོག་ལ་ཆི་ཟིག་བརྩི་བ་ན་དེ་ཆི་ཞིག་གོ་ཤེས་དེ་ང་ཀུང་ཧྲེ་འདྲ་བཤད་རྩ་བ་ལས་རེད། ཨོ་ཡ་ཝེ། ད་བྲན་གི་སྲོག་ལ་ལ་ལ་འདན་ཤེས་མཁན་གི་ལོ་ཆུང་ག་ཚད་ག་ཚད་ཡོད་དེ། མང་པོ་ཡོད། མང་པོ་ཡོད་ར། མང་པོ་ཡོད་ཡོད་ཡོད། ཡ་ད་དེ་རིང་འུ་གཉིས་ཀྱི་ལེ་ཚན་ནང་ལ་ཁྱོད་གཙོ་བོ་བྱས་པའི་ད་བྲག་འགོ་གི་ལ་གླུ་ལེན་མཁན་ལོ་རྒས་པ་ལོ་འབྲིང་བ་ལོ་ཆུང་ཚང་མ་ཡོད་ར། ཡ་ཡ། ད་ནི་ཡང་འུ་གཉིས་ག་ལེ་ག་ལེ་ལོ་འབྲིང་བ་ཚང་ལ་ཅིག་ལེན་ཅིག་ལོ་ཆུང་བ་ཚང་ལ་ཅིག་ལེན་ཅིག་ནི་ང་ཚོ་བྲག་འགོ་གི་ལ་གླུ་དེ་རྒྱུན་འཛིན་ཅན་ཅིག་བཟོ་ཤེས་གི་ཅིག་ད་ཆོག་ས་ར། ཆོག་ས་རེད་ཆོག་ས་རེད། ཡ་ཡ་ཡ། ད་ངོ་མ་ད་ལྟ་འུ་གཉིས་མི་ཐུག་ནི་ལོ་10་ཟེར་རེ་འོང་རེད། ངས་ད་རིང་བཤད་པ་ནང་བཞིན་སྔས་མ་ནས་ཡིན་ན་ཡང་ད་ལྟ་དེ་ཨ་སྐད་ཚེ་ཡག་འདུག་ཨང་གི་གོ་ལོ་ཚེ་ཆུང་འདུག་གོ་ཨང་གི་གོ་སོང་སོང་ངོ་མ་དེ་འདྲ་ཅིག་གི་སྣང་བ། དེ་འདྲའི་ས་བོ་དེ་ང་ཚོའི་གླུ་དང་བྲོ་གི་སེམས་སོང་ནས་གི་རྩམ་པ་ལུས་སོང་ཟེར་གྱི་དེ་ངོ་མ་ཡིན་ས་རེད། རེད་རེད། ངོ་མ་རེད། ངོ་མ་ཅན་གི་ཁྱོད་སྤྲང་མོ་ཡག་མོ་སོང་ག་ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་རྒྱུན་འཛིན་པ་ཟེར་གྱི་དེ་སླ་མོ་ཅིག་ངོ་མ་ཡིན་མ་རེད། མ་རེད། ཡིན་ན་ཡང་ད་རང་ལ་མི་དེ་ཐུག་ཚར་རེད་ལ་འགན་འཁྲི། ཨོ་རེད། ལས་འགན་ཡང་ལྗིད་མོ་ཅིག་ཡོད་ར། ཨོ་རེད་རེད་རེད། ཨ་ནི་ཁྱོད་ད་ལྟ་ཟེར་བ་ནང་བཞིན་ཁྱོད་རང་གི་བུམ་པ་གང་བྱོ་གི་ཚུལ་དང་རང་གི་ཤེས་ཚུལ་ཤེས་ལུགས་ཤེས་ཚུལ་ཚང་མ་ལོ་ཆུང་ཆུང་ཚོ་ཕར་བཤད་ཤེས་ཡོད། ཨོ་རེད། ད་རྒྱུན་འཛིན་དེ་འདྲ་བཟོ་གི་ར། རེད་གོ། ཡ་ཁ་དྲོ། ད་དེ་རིང་ངེད་ཚོ་ལེ་ཚན་ནང་ཕེབས་པ་དགའ་བསུ་ཡོད། ཨོ་ཡ། ཨ་ནི་ཚེ་རིང་ནད་མེད། ཨོ་ཡ། བཀྲ་ཤིས་བདེ་ལེགས། ཡོ། ཚིག་མཉམ་དུ་བསྟོད། མུ་མཐུད་ནས་ང་ཚོའི་དགའ་སྤྲོའི་ཕོ་ཉ་ལ་གསན་གཟིགས་གནང་བར་དགའ་བསུ་ཡོད། ཨ་ནི་ད་ལྟ་ང་ཚོའི་སྐུ་མགྲོན་འདྲ་ཅིག་ནི་བྲག་འགོ་ནས་ཕེབས་པའི་གླུ་མ་གཡུང་དྲུང་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས་ཨ་ཅེ། ལགས་སེ། ཨ་ནི་ང་ཚོའི་བྲག་འགོ་གི་ཞིང་ཆེན་རིམ་པའི་བྲག་འགོའི་ལ་གླུ་དང་སྐོར་བྲོ་གི་རྒྱུན་འཛིན་པ་ཚེ་རིང་དར་རྒྱས་ལགས་རེད། ལགས་སེ། ཨ་ནི་ཁྱོད་གཉིས་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་པར་དགའ་བསུ་ཡོད། དེ་ནི་ད་བྲག་འགོ་ཟེར་བ་དེ་ངེད་ཚོ་ཕ་ཡུལ་དུ་ཐག་ཉེ་པོ་ཉེ་པོ་རེད། ཕ་ཡུལ་གཅིག་པ་རེད་གི་ལ་ཕ་ཆེ། དེ་ནི་ཨ་ཅེ་གི་གླུ་ལེན་ནས་ལོ་ག་ཚོད་རེད་འོང་ཞིག་ལོ་20ཨ་ཏོ་30་རེད་ཤག་ཡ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 ། སྔོན་མ་ནས་བྲག་འགོ་ནས་རིག་གནས་ཁང་ནང་ནས་གླུ་ལེན་མ་བྲོ་འཁྲབ་མ་ཡིན་ས་ར། རེད་རེད་རེད། ཡ་ཡ་ཡ། གླུ་མང་པོ་ལེན་ཤེས་ཀྱི་ར་བྲག་འགོ་གི། གླུ་ད་འདྲ་མི་འདྲ་རེ་ཙི་ཤེས། རེ་ཙི་ལེན་ཤེས། ཡ་ཡ་ཡ། ཙི་ན་འདི་ལེ། ཡ་ཡ་ཡ་ཡ། དེ་ནས་དང་པོ་འུ་སུ་མགོ་ཡ་བཙུགས་རེ་ནས་གླུ་དེ་ཕུན་དེ་རྒྱག་དགོས་མེད། ངེད་ལ་ཕ་ཡི་ཡ། བྲག་འགོ་ས་ཆ་ལ་རེད། བདེ་ལ་མོ་མོ་ཡོ་ཚོ་ན་ཏི་ས་རེད། ལགས་སེ་ལགས་སེ། ཁ་དྲོ་ཁ་དྲོ་ཁ་དྲོ། ངའི་ཕ་ཡུལ་བྲག་འགོ་ས་ཆ་རེད་ཟེར་ར། བདེ་མོ་མོ། ཅི་བདེ་ས་རེད་ཟེར་འདུག་ངའི་ཕ་ཡུལ་བྲག་འགོ་ས་ཆ་རེད། བདེ་མོ་མོ་འཚོ་བ་དར་ས་རེད། ཨོ་འཚོ་བ་དར་ས་རེད། ཨ་ཁུ་འདི་ད་ལྟ་ཁོང་འདི་རྒྱུ་འདྲ་ཅིག་ཡིན་ན་བྲག་འགོ་གི་རོང་གླུ་ཟེར་གི་རེད། རེད། བྲག་འགོ་གི་རུ་གླུ་རེད། ད་བྲག་འགོ་ལ་རུ་གླུ་དང་འབྲོག་གླུ་མང་ཡོད་རེད། འབྲོག་པ་ལ་འབྲོག་གླུ་ཡོད་རེད། རུ་བ་ལ་རུ་གླུ་ཡོད་རེད། ནི་གང་འདི་རྒྱུ་འགྲུལ་དྲི་མེད་འདི་རྒྱུ་དེ་རུ་གླུ་རེད། ལགས་སེ་ལགས་སེ། དེ་ཁར་རྫས་ཀྱི་ཕ་ཡུལ་ཤོག་གི་ལ། རེད་རེད་རེད། ཡ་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 ཡ། ད་ནི་ཧོ་གི་ལས་ཀྱི་དོ་རུ་གླུ་རེད་གི་ར། རེད་རེད། རུ་གླུ་རེད། ལགས་སེ་ལགས་སེ། ཨ་ནི་ད་ལྟ་རོང་གླུ་ཡིན་ནའང་འདྲ་འབྲོག་གླུ་ཡིན་ནའང་འདྲ་ད་བྲག་འགོའི་ལ་གླུ་ར། རེད་རེད་རེད། བརྩི་གི་ནི་དོ་གྲངས་ཀ་ཡོད་ཀྱི་མ་ར། བརྩི་གི་ནི་གྲངས་ཀ་ཐེ་མ་ར། རང་རང་སོ་སོ་ལ་ས་གནས་དགོས་གི། ད་འབྲོག་པ་གི་ལ་ས་གནས་དགོས་གི་ཁར་གླུ་མང་ཡོད་རེད། དེ་ནས་རུ་བ་ལ་རུ་ཡག་གི་ཐབས་ཤེས་ས་གནས་དགོས་གི་གླུ་མང་ཡོད་རེད། ད་འདི་ར་ཟིག་ཡར་ད་བརྩི་གི་ནི་གྲངས་ཀ་མ་ཐེ། ཨོ་ཡ་ཨོ་ཡ་ཨོ་ཡ། དེ་རེད་དེ་རེད་དེ་རེད། དེ་འདྲ་ཡག་མོ་ལེན་གྱི་རེད། ཡ་ཡ་ཡ། ཨ་ནི་བྲོ། བྲོ་ཡ། བྲོ། ད་གནའ་བྲོ་དེ་ལ་འཆོག་ཐོག་མོ་སྤྲེལ་ལ་འདྲ་མི་འདྲ་མོ་སྤྲེལ་ལ་འཆོག་རྒྱུ་རེད་ཡ། ཅིག་ཚུར་ལ་འདྲ་ཟ་འཆོག་གི་ནོ་ལ་རེད། དཔེར་ན་ད་ཁོ་རང་ལ་ལུ་གདོང་ནས་གི་འདི་བྲོ་འཆམ་ཟེར་གི་ངོ་རྟགས་དེ་ཚོ་ཡང་ཁ་ཁ་ཡིན་རྒྱུ་རེད། རེད། ད་ངོ་རྟགས་ཁ་ཁ་རེད། ཡ་ཡ་ཡ། བྲོ་ཨ་ན་ཐུང་ཐུང་ཅིག་འཆམ་ནི་འཆམ་ཆོག་རེད། ཨ་ལས་ཆོག་ཡ་ཚིག་ཤོག་སུ་ཕོ་རོ་ཁུ་ཡ་ཨོ་ཡ་ཨོ་ནི་ལྟད་མོ་ཅིག་ལྟ། ཡ། དེ་རང་ཚོ་རྒྱ། གནའ་བྲོ། གནའ་བྲོ་རེད་ད། གནའ་སྔ་ནས་གི་གནའ་བྲོ། བྲོ་རིགས་བྲོ་ལ་རིགས་མང་པོ་ཡོད་ར། ཡ་རེད་ཡ་རེད། བྲོ་ལ་དང་པོ་སྲིད་པ་ཆེ་གི་ཐེ་རེད་ལ་དེ་ཉིད། ད་རྒྱ་སྐད་ལ་སྲིད་པ་ཆེ་ཁྱེད་མ་རྒྱ་ཉལ་ལ་སྲིད་པ་ཆེ་བལ་བའི་སོག་ལ་སྲིད་པ་ཆེ་ཟ་སྲིད་པ་ཆེ་གི་འདུག་སྲིད་པ་ཆེ་ལ་ཨང་། དེ་ཉིད་ཡོད་སྲིད་པ་ཆེ་ཐོ་དེ་རྒྱ་སྲིད་པ་སྲིད་ཆེ་གི་དེ་ལ་གོ་མ་ལྷ་ལ་སྲིད་པ་ཆེ་འོ་མ་ཀླུ་ལ་སྲིད་པ་ཆེ་བལ་མ་གཉིས་ལ་སྲིད་པ་ཆེ་ཟ་སྲིད་པ་འདྲ་མི་འདྲ་ཆ་ཚོ་གཉིས་ཀྱི་ཆེ་ཟེར། ཡ་ཡ་ཡ། དེ་ཉིད་དེ་གི་རྒྱ་ལ་བྲོ་ཡི་སྒོ་མོ་ཞིག་རེད། བྲོ་གི་སྒོ་ཞིག་བྲོ་གི་སྒོ་ཞིག་དེ་ཉིད་དེ་རྒྱ་ལ་དེ་ཉིད་ལྷ་བླ་མ་དང་སྐུ་སྤེན་པ་དང་ད་ཟེ་ཚི། གདན་འདྲེན་བྱ། གདན་འདྲེན་འདྲ་ཟིག་ཞིག་གི་ནི་དེའི་ཁ་ཐུག་ལ་ཁ་རུ་ལ་འཆོག་རྒྱུ་བྱས་ཟིག་དོ། ད་ཁ་ཟི་ཏི་ར་ཕ་སྐྱིད་གི་ནི་ཕ་སྐྱིད་ཅན་འཆོག་རྒྱུ་བྱས། ད་ནི་དེ་དང་ནང་པ་གི་དེ་ལ་ད་ལྷ་བླ་མ་རུ་སྐུ་སྤེན་པར་ད་ཟེ་སྐྱིད་དུ་ཕ་སང་ཛང་འདུག་རྒྱུ་དེ་རེད་ཡོད་དེའི་ཁ་ཐུག་ལ་ཁ་རུ་འཆོག་རྒྱུ་བྱས་རེད། ད་ཏི་ར་ཡིད་ཆེས་ཟེར། ཡ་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 ཡ། དེ་འདྲ་ཨ་ཅེ་གང་འཆང་ཤེས་རྒྱུ་ར་དེ་ཚོ། ཉེ་དུ་ནི། ཉེ་དུ། རྒྱ་རྒྱ་ཆོ་ཤེས། ཡ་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 ཡ། ནས་ང་རེ་ལ་ཆུ་ན་འདྲ་ཟོ་འདེན་གི་རེད་གོ། ནས་ང་རེ་ལ་དེ། ཁྱོད་གཉིས་འདེན་ཤེས། ཨེ་ཡ་ལི་ལ་ཡ་གོ་ཡ་ལ་སེ་གོ། ཨ་ལི་ལ་ཡ་ཡོ་ལེ་ཡ་ཡ་ལ་སེ་གོ་ཛ་ཏྲ་ཛ། ཏྲ་འདི་ཀྱི་ཡོད། ཨ་ལ་ཡེ།